ཨོ་ལགས་སོ། ཉག་པ་བླ་མ་ཙོང་ཁ་ཆེན་པོའི་ཞལ་ནས་ཡོང་བ། འོན་ཀྱང་ཆབ་འགག་ཁ་ཕྱོགས་པའི་སོག་པོའི་རྒྱུད་ན་མ་ན་པ། ཆོས་ལ་ཅུང་ཟད་ཡིད་ཆེས་ཡང་འདི་ཡང་གང་ལྷུང་མི་འགྱུར་ཞེས་གསུངས་པ་ལྟར། ད་རེས་རང་ཅག་རྣམས་ལ་མ་འདྲིས་མཛའ་བཤེས་ཆེན་པོ། སྟོན་པ་ཐུགས་རྗེ་ཅན་དེ་ཉིད་ལ། ཁོང་རིགས་ཡིད་ཆེས་ཀྱི་དད་པ་ཆེ་བ་དེ་ཉིད་ཧ་ཅང་དཀའ་བ་དང་ལྡན་པ་རེད་གསུངས་ནས། དེ་ཡིན་པའི་རྒྱུ་མཚན་ཁོང་རིགས་མ་འདྲིས་མཛའ་བཤེས་ཆེན་པོ་ཡིན་ནི་རེད། ཕན་བཏགས་མ་བཏགས་ལ་ཁྱད་པར་མེད་པའི་སྒོ་ནས་སྙིང་རྗེ་ཆེན་པོ་ཆེ་བ་ཡིན་པ་དང་། ཐུགས་རྗེ་ཆེན་པོའི་རྒྱུ་དམ་པ་ཡིན་པ་དང་། དེ་ནས་ཆོས་གསུང་བ་ཐམས་ཅད་ཆོས་ཀྱི་ཕུང་པོ་84000་སོང་། དེ་ཚུར་བསྡུས་ནས་གསུང་རབ་ཡན་ལག་12ཀྱི་ནང་དུ་བསྡུས། དེ་ཚུར་བསྡུས་ནས་སྡེ་སྣོད་གསུམ་གྱི་ནང་དུ་བསྡུས་ནས། ད་རང་ཅག་རྣམས་ལ་རྗེས་འབྲང་རྗེས་གསུམ་གྱི་སྒོ་ནས་རྒྱ་ཆེན་པོ་གསུངས་ཡོད་པ་དེ་ལྟ་བུ་རེད། རང་ཅག་རྣམས་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཁ་ལེན་རྒྱུ་གལ་ཆེན་འདུག་ཁོང་རིགས་ཀྱི་གསུང་ནང་དེ་ནན་ཏན་གྱིས་ཁ་བླངས་ན། བྱིན་རླབས་འཇུག་རྒྱུ་ཡོད་པ་ལྟ་བུ་རེད། དེའི་སྟབས་ཀྱིས་འཕགས་པ་ཉེ་བར་འཁོར་གྱིས་ཞུས་པའི་མདོ་ལས་གསུངས་པ་ལྟར། གང་ལ་ནན་ཏན་བྱེད་པའམ་ལས་ཀྱང་ཡོད་པ་དེ་ནི་དམ་པའི་ཆོས་གཉིས་པ་ཞེས་བྱའོ། གང་ལ་ནན་ཏན་བྱེད་པའང་མེད། ལས་ཀྱང་མེད་པ་དེ་ནི་དམ་པའི་ཆོས་ཞུགས་པ་ཞེས་བྱའོ་ཞེས་གསུངས་པ་དང་འདྲ་རེད། རང་ཅག་རྣམས་ཀྱིས་བརྩམ་པ་ནུས་མི་ནུས་སངས་རྒྱས་བཅོམ་ལྡན་འདས་ཀྱིས་བཅས་པ་རྒྱ་ཆེན་པོ་གསུངས། རང་བཞིན་གྱིས་ཁ་ན་མ་ཐོ་བ་དང་བཅས་ཁ་ན་མ་ཐོ་བ་གསུངས་ནས། ད་འདུལ་བ་གསུངས་པ་ཡིན་པ་དང་། ད་འདུལ་བའི་སྐབས་དུ་ཧ་ཅང་གི་ཚུར་བསྡུས་ནས། ཡང་སློབ་དཔོན་ཡོན་ཏན་འོད་ཀྱིས་སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པའི་ཐབས། ཐོབ་པ་མི་ཉམས་པར་སྲུང་བའི་ཐབས། ཉམས་ན་ཕྱིར་བཅོས་པའི་ཐབས་གསུམ་དུ་བསྡུས་ནས། ད་འདུལ་བའི་སྡེ་སྣོད་རིགས་པ་བཤད་ན་དེ་མོ་ཡིས་བཤད་དགོས་ནི་རེད། སྡོམ་པ་མ་ཐོབ་པ་ཐོབ་པར་བྱེད་པའི་ཐབས་མཁན་སློབ་ཀྱི་རྣམ་གཞག་ལ་སོགས་པ་རེད། དེ་ནས་སོ་ཐར་གྱི་སྡོམ་པ་ལྟ་བུ་ལ་མཚོན་ན། ཡང་དགེ་བསྙེན་གྱི་སློབ་དཔོན། རབ་བྱུང་གི་མཁན་པོ། དགེ་ཚུལ་གྱི་སློབ་དཔོན། ཡང་དགེ་སློང་དང་དགེ་སློང་མའི་མཁན་པོ་ཞེས་གསུངས་ནས། ད་དེ་ཚོ་རིགས་ཀྱི་མཁན་སློབ་ཀྱི་རྣམ་གཞག་ལ་སོགས་པ་གསུངས་པ་མང་དུ་རེད། དེའི་ནང་ནས་མཁན་སློབ་ཀྱི་རྣམ་གཞག་ཏུ་སོང་རྗེས་ད་ཚང་མཁན་སློབ་ལ་ཡོན་ཏན་ལྡན་དགོས་ནི་རེད་གསུང་གོ་ནི་རེད། གཏན་འཁེལ་གྱི་ཡོན་ཏན་གཉིས་དང་ལྡན་པ་ཟིག་དགོས་ནི་རེད་ད་ཟེར་བཏང་ན། ད་ཧ་ཅང་གི་སྤོབས་པ་ལྟ་བུ་རེད། ད་ངས་བསྙེན་རྫོགས་ཅིག་སྒྲུབ་ཁ་ཡིན་ནི་རེད། དགེ་ཚུལ་མང་པོ་སྒྲུབ་ཁ་ཡིན་ནི་རེད། ད་ནང་མ་ཟིན་ནང་ནས་རང་ཚོས་སྒྲུབ་མ་ཐུབ་པ་ལྟ་བུ་ད་རེད། དེའི་སྟབས་ཀྱིས་གཏན་འཁེལ་གྱི་ཡོན་ཏན་བསྙེན་པར་རྫོགས་ནས་སློབ་ཀྱི་བར་མ་ཆད་དུ་སློབ་མ་ལ་བསྟན་པའི་ཡོན་ཏན། ལྔ་ཁྲིགས་སུ་སྦྱར་བ་ནི་ད་ས་ཁྲིགས་གང་རུང་ལ་མ་མཁས་ཤིང་ཕན་ཐོགས་ཀྱི་ཡོན་ཏན། དེའི་གདམས་པ་ཞིག་གི་ད་གཞན་ན་བཤད་པ་བྱེད་དགོས་ནི་དེ་མོ་རེད། དེའི་དོན་དེ་ཉིད་ཚུར་བསྡུས་ནས་འདུལ་བ་300པ་ན་གསུངས་རྗེས། ཚུལ་ཁྲིམས་ལྡན་ཞིང་འདུལ་བའི་ཆོ་ག་མཁས། ནད་པ་སྙིང་བརྩེ་འཁོར་ནི་དག་པ་དང་། ཆོས་དང་ཟང་ཟིང་ཕན་འདོགས་ལ་བརྩོན་པ། དུས་སུ་འདོམས་པ་དེ་ལྟར་བླ་མར་བསྔགས་ཞེས་གསུངས་པ་དེ་འདྲ་རེད། ཡང་དེའི་སྒོ་ནས་ཉམས་ལེན་བྱས་ན། ད་སློབ་དཔོན་དེ་ལྟ་བུའི་མཁན་སློབ་ཀྱི་སོ་ཐར་གྱི་སྡོམ་པ་དེ་ཉིད་ཐོབ། རང་གི་རྒྱུད་ལ་སོ་ཐར་གྱི་སྡོམ་པ་དེ་ཉིད་ཡང་འདི་ཚོ་སོང་རྗེས་ད་གཟོད་སྤྱིར་བསྟན་པ་བྱེ་བྲག་ཏུ་བཤད་པ་ཡང་འདི་མོ་ལ་ སོགས་པ་མང་པོ་ཡོད་པ་ལྟ་བུ་རེད། ཡང་ལུང་དེ་དང་འབྲེལ་བའི་སོ་ཐར་གྱི་མདོ་སོང་ནས་སོ་ཐར་གྱི་མདོའི་འགྲེལ་པ། ཡང་ལུང་སྡེ་བཞི་ལ་སོགས་པ་སོང་ནས་ཁོང་གིས་ཐུགས་དགོངས་པ་མི་ལོན་པའི་ཐབས་ཀྱི་འགྲེལ་བ་མཛད་ནས། ཡང་ལུང་སྡེ་བཞི་དུ། ལུང་བཞི། ལུང་རྣམ་འབྱེད། ལུང་ཕྲན་ཚེགས། ལུང་ཞི་བ་ཟེར་ནས་སོ་ཐར་གྱི་མདོའི་འགྲེལ་བ་རེད། སོ་ཐར་གྱི་མདོའི་འགྲེལ་བ་དེའི་སྐབས་ན་ད་ཆི་ཟིག་གསུངས་པ་དེ་ནི་ལུང་བཞི་གི་སྐབས་ན་ལུང་བཞི་17་གསུངས་པ་དེ་ནི། ད་ལྟ་ཨ་ཇོ་ལྷག་ཏུ་ལག་ལེན་བྱེད་དགོས་ནས་བཞག་པ་དང་། རབ་བྱུང་གསོ་སྦྱོང་བཞི་དང་ནི། དགག་དབྱེ་དབྱར་དང་བསྐོ་དང་སྨན་དང་གོས་དང་ས་ཀྱང་གོ་ཤན་པ་དང་ལས་ཀྱི་གཞི། སྨན་དཔྱད་གཞན་དང་ཁང་བཟང་དང་། སྤོ་དང་གསོ་སྦྱོང་བཞག་པ། གནས་མལ་དང་ནི་རྩོད་པ་དང་། དགེ་འདུན་དབྱེན་རྣམས་བསྡུས་པའོ། ཞེས་གསུངས་པ་དེ་འདྲ་རེད། ལུང་བཞིའི་སྐབས་ན་ད། རྩ་བ་བཅས་བཏང་ནས་ལུང་རྣམ་འབྱེད་འགྲེལ་བ་ལྟ་བུ་ཟིག་བྱེད་རྒྱུ་ཟེར་ཡོད་གི། ཡང་ལུང་རྣམ་འབྱེད་རྩ་བ་བྱས་བཏང་ནས་ལུང་ཞི་བ་ནི་ཕྲན་ཚེགས་འགྲེལ་བ་ལྟ་བུ་བྱས། དེའི་སྐབས་ཀྱི་འདུལ་བའི་སྐབས་ཀྱི་གསུང་སྲོལ་དེ་མོ་ཟིག་རེད། དེ་ནི་ལུང་རྣམ་འབྱེད་ཀྱི་སྐབས་ལ་ཕའི་རྣམ་འབྱེད་དང་མའི་རྣམ་འབྱེད་གཉིས་ཡོད་ནི་རེད། ཕའི་རྣམ་འབྱེད་ཀྱི་སྐབས་ན་ད་ཁྲིམས་253་པོའི་མི་མཐུན་ཕྱོགས་ལྟུང་བ་206་དུ་ཐམས་ཅད་དེ་མོ་ཟིག་ཡོད་གི། ད་ལྟ་བཟོ་རིག་པ་ལུང་རྣམ་འབྱེད་ཀྱི་སྐབས་ན་སོ་སོར་བཞག་ནས་མཚན་ཉིད་གསུང་དེ་མོ་ཡིན་གསུང་གོ་ནི་དེ་མོ་ཟིག་ཡིན། ཡང་དེ་ཚོ་དེ་ག་ཙག་གཟིགས་ན་འདུལ་བའི་མཐའ་དཔྱོད་ཚོ་གཟིགས་ན་སླ་རྒྱུ་ཅན་པོ་བཟང་རྒྱུ་ཅན་པོ། ཡང་ཨ་ཅེ་ག་ན་ར་ར་ཧ་ཅང་གསུང་བཞག་ནས་དེ་མོ་ཟིག་ཡིན། ཡང་འདུལ་བ་སེ་ར་གི་འདུལ་བའི་རྣམ་གཞག་ད་དེའི་གསུང་བཞག་ནི་དེ་ར་ཡང་མི་ཉུང་ཟེར་གི་ད། དེ་ར་ཧྲ། དེ་མི་འདང་ན་ང་ཅི་བསོད་ནམས་གྲགས་པའི་འདུལ་བའི་སྤྱི་དོན་ཡོད། འདུལ་བའི་སྤྱི་དོན་འདི་ནི་ད་མཚན་ཉིད་མཚན་འཇོག་རྒྱ་དོ་བའི་གསུང་གི་འདི་དེ་ཟེར་ཡོད། དེ་ཚོ་རིག་པ་བསམ་གྱིས་མི་ཁྱབ་པ་ཡིན་ནས་ད་དེ་མོ་ཟིག་རེད། ལུང་རྣམ་འབྱེད་ཀྱི་སྐབས་ལ་ད་ལྟུང་བ་དེ་ལྔ་བོ་ཕམ་པའི་སྡེ། ལྷག་མའི་སྡེ། ལྟུང་བྱེད་ཀྱི་སྡེ། སོར་བཤགས་ཀྱི་སྡེ། ཉེས་བྱས་ཀྱི་སྡེ་ཟེར་སོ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 ར་དེའི་ཡན་ལག་བཞི་བསམ་པ། འདི་ཚོ་རིག་པ་འདུ་ཤེས་ལ་སོགས་པ་མཐར་ཐུག་གི་ཡན་ལག་ལ་སོགས་པ་བྱ་དག་རེ་སོང་ནས་ད་དེ་མོ་ཡིན་སོང་བཞག་ནི་རེད། ཡང་ལུང་བཞི་གི་སྐབས་ན་འདུལ་བའི་མཐའ་དཔྱོད་ཚོ་ན་དྲངས་ཀྱི་ད་ལྟ་ལུང་བཞིའི་བར་སྡོམ་དྲངས་བཞག་ཡོད། ཡང་དེ་ཚོ་གཟིགས་ན་སླ་རྒྱུ་ཅན་པོ་ཕམ་པའི་སྡེ་ཚོ་སོང་ན་མི་ཚང་ད་འདི་ཚོ། བླ་བྲང་གི་དཔར་ཚོ་སྡོམ་བརྩོན་དགེ་སློང་གི་ཕྱིར་ཆེ་གི་དེའི་ནང་ན་ལུང་བཞི་གི་བར་སྡོམ་དུ་དྲངས་ནས་སྤེལ་ཡོད། ད་ཚོ་མི་ཚངས་སྤྱད་དང་དངོས་པོ་ཤེས། མི་ལ་གསད་པར་མི་བྱ་བ། སྲོག་གཅོད་བརྫུན་དུ་སྨྲ་བ། ཆོས་བཞི་འདི་ནི་སྲུང་བ་ཡིན་ཟེར་ཕམ་པའི་སྡེ་བཞི་གསུངས། དེའི་ད་ལྟ་ཡང་ལྷག་མའི་སྡེ་13་ལ་སོགས་པ་ཡོད་པ་ལྷག་མ་13་ལ་འདིར། ཡང་ཕའི་སྡོམ་སྡེ་གྱིས་གསུངས་པ་ཡིན་ན། འཁུ་བ་རྣམས་དང་འཁྲིག་ཚིག་བསྙེན་བཀུར་ཉིད། ཁང་བ་ཁང་ཆེན་དང་ནི་ཞིང་ལས། བག་ཙམ་དགེ་འདུན་དབྱེན་དང་དེར་རྗེས་ཕྱོགས། ཁྱིམ་མཚེས་འབྱེད་དང་བཀའ་བློན་ཁ་བརྡ་ཡི་སྐོར་ནི་རེད། ད་ཁོང་ཨ་ལི་ན་དགེ་སློང་རིགས་ཀྱི་ཆེན་ཁོང་ཨ་རི་དགོན་སྡེ་བ་ཟིག་གོ། དཔེ་བླངས་ན་གཅིག་ཁ་བརྡ་ཡིན་ན་ཡང་འདི་མོ་འདི་མི་ཉན་ནོ་ཡང་འདི་མོ་ཡོད། ཁང་བ་དབུས་ན་ར་ཁང་བ་ཁང་ཆེན་གྱི་ཁྱད་པར་ལ་སོགས་པ་འདི་མོ་ཡིན་ཡོད། ཡང་ཨ་ཆུ་ཁང་བ་ལྟ་བུ་ཟིག་ཡིན་རྒྱུ་དབང་དུ་བཏང་བཏང་གྱི་ན་ཆི་མོ་ཟིག་ཡོད་ནི་རེད། བདེ་བར་གཤེགས་པའི་མཐོ་བདུན་དང་12་ཀྱི་ཚད་དོ་ཟེར་ད་དེ་མོ་ཡིན་ཡོད་གསུང་གོ་ནི། ད་འདི་ཚོ་འདུལ་བ་མདོ་རྩ་ན་འདྲེན་གོ་ནི་ཁང་བ་ཟིག་ཡིན་ན་ར་ད་ཚོ་སོང་ནི་ནང་གི་ཁང་གཙུག་གི་ནང་རོལ་ལྟ་བུ་དེ་མོ་ཟིག་ཁང་བ་ཟིག་ཡིན་ན་ར་ཡང་ད་ཚོ་ཁ་བརྡ་ཡིན་ན་ད་ཧ་ཡང་མཐའ་མེད་པ་ཡོད་པ་ཡོད། ཨ་ཅུ་ཁང་བ་ཡིན་ན་ཁང་བ་ཟིག་ཆི་མོ་ཟིག་ཡིན་དགོས་ན་གང་མོ་ཟིག་ཡིན་ན། དེ་ནས་རི་ཆེ་པོ་གོ་འཛིན་དབུས་ཕུ་ཡིན་དང་ན་ཆི་མོ་ཡིན་དགོས་ན་གང་མོ་ཡིན་ན་རྒྱང་ར་དེ་མོ་ཟིག་ཡོད་ནས་དགེ་ཚོང་ར་དེ་མོ་ཟིག་ཡག་པ་ཐ་ཐོ་ར་དེ་མོ་ཟིག་བཞག་བྱ་ད་བས་དེ་མོ་ཡིན་ཧིང་ནས་ད་ནང་ན་རྩིག་པའི་ནང་རོལ་ལྟ་བུ་ཟིག་དགེ་སློང་ཟིག་ཨ་འདི་ཚོ་བདེ་བར་གཤེགས་པའི་མཐོ་གང་དུ་ཆི་མོ་ཨ་ཅུ་འདི་མོ་རྩེ་ཁྲི་ཟིག་གི་གང་ར་ཚ་བ་རེད་ཡ། ད་ཁང་བ་ཆེ་ནི་རེད། ཡང་ཧ་ཅང་གི་དོ་སྣང་བྱ་རང་ཡིན་གྱི་ཟེར། ནང་ཉིན་དཀར་ཟེར་ཡོང་ས་མི་འཇོན་ནི་ཟེར། དེ་མོ་ལྟ་བུ་ཡོང་ནས་དེ་མོ་འཇམ་པོ་མ་རེད། ཡང་དེ་ཧ་ཅང་ད་ཆུ་དགོས་ནི་མ་རེད། བདེ་བར་གཤེགས་པའི་མཐོ་12་དང་བདུན་གྱི་ཚད་དོ། དེ་ཁོང་ང་ཚོ་ཧུ་སུ་ལ་ཚ་ཚ་བ་རེད། ད་དེའི་སྐབས་ན་ཁ་བ་ཡང་དེའི་ལྷག་མ་བྱུང་བཞི་མ་དག་པ་དེ་ཡིན་མི་ཉན་གི་གཙོ་བོ། ད་རྩོད་པ་ཅན་ཡིན་གོ་ཁ་ནང་འདྲ་ཁོང་ང་དུ་དུས་ཤིག་ཏུ་གཅིག་མ་གཅིག་གི་ཤུགས་རེ་དེ་ཡང་རང་གི་ནུས་པ་ཁ་འདྲ་ཡང་རྒྱལ་ཁབ་ར་རང་གི་ས་ཐོག་ཏུ་ཟུག་གི་མ་བྱས་ན་ཧུ་གོ་ཁ་ནང་འདྲ་ད་དེ་མི་ཉན་གི་ཡ། ད་དུ་དུ་རིག་པ་སྒྲིག་ལམ་དུ་དེང་སང་གི་སྒྲིག་ལམ་ཐོག་ཐུག་ན་ཏག་ཏག་ཡིན་འདུག་ཡ། ཡ་མཚར་ཡིན་འདུག་ཁོང་རང་གི་དུས་ངན་སྙིགས་མ་ལྔ་བདོ་ཡོད་ཀྱི་ཟེར་ཤོར་ནས་དུས་ངན་སྙིགས་མའི་ཨ་ཆུ་ལས་རྒྱུ་རིག་པ་ཧ་ལམ་ཁོང་རང་གི་དེའི་ངོ་ན་སོང་ནས་རྒྱ་དག་པ་དང་བཞག་ནི་རེད། ཆི་ཟིག་ཡིན་ན་གང་ཟིག་ལེན་ན་ཆི་ཟིག་བྱེད་ན། ད་ཉེས་བྱས་ཀྱི་སྡེ་རྒྱ་ཚ་12་ལ་སོགས་པའི་སྐབས་ན་ལ་ཟ་སུ་འཐུང་སུ་འགྱོ་སུ་འདུག་སུ། ད་ཆི་མོ་ཟིག་འགྱོ་དགོས་ན་གང་ཡིན་འགྱོ་དགོས་ན་ཆི་ཡིན་འདུག་དགོས་ཟེར་ན་ད་དེ་མོ་འདི་ད་ཤ་ཚ་ནི་ཁྲིམས་བཅའ་བོ་ནི་མ་རེད་ཡ། ཡང་ཁྲིམས་རི་ར་འདི་ཞིག་གི་ཞིག་ཟེར་ནས་ད་དབང་འཛིན་གྱི་དོན་དག་སོང་བོ་ནི་མ་རེད། འདི་ཡིན་ན་མི་ཧྲ་གི་དེ་ཡང་གླེང་གཞི་བྱུང་། གླེང་གཞི་བྱུང་ནས་གཅིག་རེ་གཉིས་རེ་མི་འགྲིག་གི་ཟེར། དེ་ནས་ཡང་གྲོང་བ་རིགས་ཀྱི་ཁ་ཟེར་བའི་ཉེས་པ་འབྱུང་། ཡང་དེ་ཚོ་རིགས་པ་ག་ཡི་དང་དེ་ནས་དགེ་སློང་རིགས་པ་ཞིག་དེ་ནས་དགེ་སློང་རིགས་ཀྱི་ཁོང་རིགས་ཀྱི་ཡ་ར་འདི་ཡི་ཞེས་ཨ་ཅུ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེ་བ་ཤམ་འཇམ་དབྱངས་སོགས་ལ་མ་དབང་ནོ་ཨ་ཅུ་ཧར་རྒྱུར་ཚུར་རྒྱུར་ཡར་རྒྱུར་མར་རྒྱུར་ད་དེ་མོ་ཡི་སྐོར་ནས་གང་སང་ཨ་ཅུ་རྒྱུར་རྒྱུ་དབང་ཆ་བ་ནི་མ་རེད། ཨ་ཅུ་ཤེས་གི་མ་རེད། ཁ་བ་འཛིན་དང་འདྲི་ཚིག་བཞིན་གང་ཡང་ཁང་བ་ཁང་ཆེན་དང་ན་བཟོ་མེད། འོག་ཙམ་དགེ་འདུན་ཡིན་དང་དེ་བཞིན་ཚུན་ཚོད་འདི་དང་བཀའ་ལུང་རྣམས་ནི་མི་དགེ་བའོ་ཟེར། ད་དེ་མོ་ཟེར། ཡང་དེའི་འོག་ན་སྤོང་ལྟུང་གི་སྡེ་འབའ་ཞིག་གི་སྡེ་གཉིས་ཟེར་ནས་སྤོང་ལྟུང་ཟེར་གང་ཡང་སྤོང་ལྟུང་30་ཐམ་པ་ཡོད། འབའ་ཞིག་པ་90་ཡོད་གི། དེ་ཚོ་རིགས་པ་ཐམས་ཅད་པོ་ཙིག་ཙིག་རེ་གཟིགས་ནས་ཆི་མོ་ཟེར་གང་གི་རང་གི་ནང་གི་བ་རྒྱུ་རིགས་པ་ཡོད་གི། ནང་ན་མ་རྒྱུ་རིགས་པ་ར་ཡོད་གི། ཨ་ས་དེའི་བཞིན་དུ་དེ་ཚོ་རིགས་པ་འདང་རེ་བཞིན་དེ་མྱིང་རྣམ་ཐར་བཤད་ནས་ཟེར་ནི་རེད། དེ་ག་ད་དེའི་ལས་རིགས་པ་ལས་ཀྱི་བྱ་བ་ལས་ཀྱི་ཆེ་ལས་དགོས་གི། གང་འདྲ་འདྲ་ཡོད་དགོས་གི་ཟེར་ན་དེ་ར་ཧ་ཅང་ཨ་ཅུ་འཇིག་རྟེན་གྱི་བྱ་བ་འདི་མཐུན་ནས་སྐྱེ་བ་མཛད་དགོས་འདི་དེ་མོ་ཟིག་རེད། འཇིག་རྟེན་གྱི་བྱ་བ་དང་མི་མཐུན་ལ་ལྟ་བུ་མ་རེད། ཉེས་བྱས་ཀྱི་སྡེའི་སྐབས་ལྟར་ཡང་དེ་དང་མཚུངས་པ། ཡང་དེ་ཡི་སངས་རྒྱས་ད་ལྟ་གན་གཅིག་ཡིན་དགོས་ན་འདུག་རྒྱུའི་ཐ་ས་འདི་ཡིན་འདུག་དགོས་ན། འགྱོ་རྒྱུའི་ཐ་ས་འདི་ཡིན་འགྱོ་དགོས་ན། ཕྱི་མ་སངས་རྒྱས་ཐ་ས་ལྷུང་བཟེད་བཟོ་དོ། གོང་ཚིག་སངས་རྒྱས་ལྷུང་བཟེད་ཀྱི་ཐང་གི་ད་ལྟ་བཙོག་ཆུ་དེ་ཚོ་རིགས་པ་ཧོ་ས་བོ་ཇི་འདྲ་ག་འགྲོ་དགོས་ན། ད་དེ་མོ་ཡ་མཚན་པ་སོང་སོང་ནས། དེའི་སྙིང་རྗེ་དེ་ཁྱད་པར་བ་ཡིན་དང་རེད། དེ་ཚོ་རིགས་པ་དབང་འཛིན་གྱི་དོན་དག་མ་རེད། ད་གཅིག་ནི་མ་རེད། ཡང་ཁྲིམས་འཛིན་པའི་དང་གི་རྩ་ཁྲིམས་ཁྲིམས་འཛིན་པའི་དང་ཁྲིམས་ཡས་དང་གི་ད་ལྟ་དབང་འཛིན་གྱི་དོན་དག་ལྟ་བུ་དེ་མོ་དང་མ་རེད། ཡང་འཇུག་ཚུལ་འདུག་སོ་གཞན་གྱི་ཁ་ཟེར་བའི་སྲོག་ལ་མི་གནོད་པ། ཡང་མང་ཚོགས་ལ་ཐམས་ཅད་ཀྱི་ཁ་ཟེར་བའི་ཉེས་པ་མི་འབྱུང་། ཨ་ཁུ་ཆོས་ལས་རྒྱུ་དེ་མོ་ཟེར་ཆི་མོ་ཟེར་ཉིན་མོ་ན་དེ་མོ་ཟེར་མི་འབྱུང་རྒྱུའི་དོན་དག་ད་སོང་ནས་འདི་ཞིག་གི་ཞིག་དེ་མོ་ཟེར་གོ། ཡང་ཞི་ཁྲོའི་ཁ་ཟས་དཔེ་བླངས་ན་ཞི་ཁྲོའི་ཁ་ཟས་ཟ་བ་ཟ་བ་ར་ནད་ཡོད་ཀྱི་ད་ཚོ་ཞི་སོ་དང་སྐྱོ་ཡོད་མི་དགེ་གི་སྐབས་ཡིན་ན་ར་གོང་ཚིག་ར་དེ་མོ་དེ་ཡི་མི་དགོས། ཁ་ནང་ནམ་ཡོང་གི་ད་ཚོ་བཞེས་གི་འདུག་ད་ཟ་གི་འདུག་དེ་མོ་ལ་སོགས་པ་སོང་ཞོག་རེད། སྤྱིར་བཏང་དམིགས་བསལ་གྱི་ཁྱད་པར་ལ་སོགས་པ་དེ་མོ་དེ་རེད། ད་ཡང་སྤྱིའི་རྣམ་གཞག་གི་དགག་བྱའི་དགག་བཞག་སྤོང་གསུམ་གྱི་སྐྱེ་བ་མཛད་ཀྱི་ད་ཚོ་དགག་པའི་སྐྱེ་བ་ཚོ་མཛད་ཀྱི་ད་ཚོ་ལ་ཡང་ད་སྤྱིའི་རྣམ་གཞག་གི་དགག་བྱ། བྱ་བ་རྟེན་འབྲེལ་གྱི་དགག་བྱ། བྱ་བ་རྟེན་འབྲེལ་གྱི་དགག་བྱ་ལ་བརྟེན་ནས་སྤྱིའི་རྣམ་གཞག་གི་དགག་བྱ་བྱུང་། སྤྱིའི་རྣམ་གཞག་གི་དགག་བྱ་དེ་བརྟེན་ནས་བྱ་བ་རྟེན་འབྲེལ་གྱི་དགག་བྱ་ལ་བརྟེན་ནས་དེ་བྱུང་། ད་དེ་མོ་ཡི་ག་དག་པ་སོང་ནས་ད་ལྟར་དེ་ཅིག་དེ་ར་ཡ་མཚན་པ་ཡིན་ན་འགྱོ་སྟངས་འདུག་སྟངས་ལ་སོགས་པ་འདི་མོ་ཡི་དགོས་ནི་ཁོ་མོ་ཡི་དགོས་ནི་རེད། ད་དད་པ་དག་སྣང་རེ་ཡིན་ནས་རང་གི་རྒྱུད་ན་ཁྲིམས་253་དེ་ཚོ་མཁན་ལུགས་སོགས་ཀྱི་རང་ག་དཔུང་འཇོག་རང་གི་དང་ཁས་བླངས་ད་དེ་ཡི་བཞག་ནི་དེའི་ཐབས་ཀྱི་དེ་ཚོ་ཐུགས་དམ་རེ་གནང་ནས། ད། སངས་རྒྱས་ཀྱི་བསྟན་པ་འདི་ཡུན་རིང་དུ་གནས་མི་གནས་རང་གི་ལག་ན་ཡོད་པ་ཡིན་པས། དགེ་འདུན་གྱི་སྡེ་འདི་ཚོ་རིགས་པ་ཅིག་ད་ཀྱང་ཧ་ནོ་བཟང་ནོ། སྐྱེ་དགུ་རྣམས་ཀྱི་ཕན་བདེ་རྣམས་མ་ལུས་རྒྱལ་བའི་བསྟན་ནས་བསྟན་པའི་ཆུ་བོ་འཕེལ་བའི་ཕྱིར་དགེ་འདུན་ཕྱག་བསྟར་ཆེན་པོ་ལགས་ཞེས་གསུངས་པ་དེ་དེ་འདྲ་རེད། ཡང་དེ་ལྟར། ནང་པ་ཚོས་ཡང་དགོན་པའི་ནང་གི་ད་དང་སང་ནང་པ་ཚོ་ཡང་རྣམ་པ་སྣ་ཚོགས་གྲོང་བ་རུ་འབྲེལ་བ་ཡི་སྒོ་མི་སྒོ་གཉིས་ཀ་ལས་ད་དེ་མོ་ད་ཧ་ཅང་གི་མི་ཧ་གི་དེ་ལྟར་གསུང་རབ་རྒྱལ་བའི་གསུང་རབ་ལ་དགོངས་དོན་སྨྲ་ལ་ནུས་མེད་པ། ལོངས་སྤྱོད་ལྡན་པའི་སྐྱེ་བོ་དེ་མང་གཏམ་ལ་དགོས་ནུས་མེད། མཁས་གྲུབ་རིན་པོ་ཆེ་རྒྱུད་སྡེ་ཕྱི་ནང་ན་གསུངས་པ་དང་། ད་ལྟ་བཟོ་ཐུགས་སྣང་རེ་གནང་ནས་ཡང་བྱ་བ་ཇེ་ཉུང་རེ་བཏང་ནས་དོན་ཉུང་བ་བྱ་བ་ཉུང་བ་བྱས་ནས་ཡང་འདི་ཚོ་རིགས་པ་འཕགས་པའི་རིགས་བཞི་གསུངས་པ་འདི་ཚོ་ཐུགས་སྣང་རེ་གནང་ནས། ད་ཧ་གི་ངན་ངོན་ཙམ་གྱིས་ཆོག་ཤེས་པ། ནུས་མེད་ངན་ངོན་སའི་ངན་ངོན་ཙམ་གྱིས་ཆོག་ཤེས་པ། ནུས་མེད་ངན་ངོན་ཙམ་གྱིས་ཆོག་ཤེས་པ། སྤོང་བ་དང་སྒོམ་ལ་དགའ་བ་ཞེས་གསུངས་པ་དེ་འདྲ་རེད། ད་འདི་ཚོ་མདོར་ན་གསུང་དགོས་དོན་ཡང་། མ་ཆགས་འཕགས་རིགས་དེ་དག་ལས། སེམས་བསྐྱེད་ཚུལ་ལྡན་མཐའ་མེད། སྲིད་པ་སྐྱེ་བའི་གཉེན་པོའི་ཕྱིར། དེའི་དུས་དང་ལྡན་ཞིང་། དེ་ནས་གསུངས་ནས་འདི་ཚོ་ཚུལ་ཁྲིམས་སྲུང་དགོས་དོན་འདི་ཇི་ལྟར་ཉོན་མོངས་མངོན་གྱུར་བ་ངོ་གནོན་པའི་ཆེད་དུ། སྤོང་བ་དང་སྒོམ་ལ་དགའ་བ་ཟེར་གོ་ནོ་དེ་ཉོན་མོངས་ཀྱི་ས་བོན་སྤོང་རྒྱུའི་དོན་དུ་གསུངས་ནི་རེད། ད་ལྟ་ཚུལ་གྱི་སྐབས་ན་ད་དེ་གསུངས་པ། སྤོང་བ་དང་སྒོམ་ལ་དགའ་བ། སྤོང་བ་ཟེར་གོ་ནོ་འགོག་བདེན་ལ་དགའ་བ་ཟེར་ནི། སྒོམ་ལ་དགའ་བ་ཟེར་གོ་ནོ་ལམ་བསྒོམ་པར་བྱ་ཞེས་བྱུང་ནི་ལྟ་བུ་ལམ་བདེན་ལ་དགའ་བ་དེ་ཟེར་གོ་ནི། དེ་ག་ནི་ཉོན་མོངས་ཀྱི་ས་བོན་དེ་ཡི་སྤང་གཏོང་གི་ད་ལྟ་བུ་ཟེར་གོ་ནི་རེད། དེ་ཚོ་ཐམས་ཅད་པོ་ཐུགས་སྣང་རེ་གནང་ནས་ཉམས་ལེན་བྱེད་རྒྱུ་ད་ཚོ་མདོ་སྡེ་གསུངས་པ་ལྟར་ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར། སང་ཉིན་ཚུལ་ཁྲིམས་ལ་གནས་པའི་སྒོ་ནས་ཐོས་བསམ་སྒོམ་པ་ཡ་མ་བྲལ་བ་ཞིག་ཏུ་ཟེར་དང་། སྔ་མ་ལྟར་བལྟས་ན་ཉམས་ལེན་བྱེད་རྒྱུ་ཐོས་བསམ་སྒོམ་པ་ཡོད་རྒྱུ་ད་ཚོ་ཆི་ཟིག་ཡོད་དགོས་གི། སང་ཉིན་བདེ་མཆོག་མི་ཤེས་དང་། འདོད་ཆེན་ཅན་ལ་མ་ཡིན། ཉིད་ལ་ཡང་སྲིད་ཆོ་གང་ཞིག་ནི། སློབ་དཔོན་དབྱིག་གི་གཉེན་པོས་གསུངས་ནི། ཕྱི་འདུ་འཛི་ལས་ཐར་སོང་བ། ནང་རྣམ་རྟོག་ལས་ཐར་སོང་བ་ཞིག་ར། ད་ཚུལ་ཁྲིམས་དེ་ལ་བེད་སྤྱོད་མི་ཡོང་བའི་ཐབས་ཚུལ་བསམ་གྱིས་མི་ཁྱབ་པ་ཡིན་ནི་རེད། འདི་ནས་ད་དེ་མོ་དུ་དཔེ་ཆ་ཟིག་ལ་གཟིགས་ན་དུས་རྒྱུན་དུ་དཔེ་ཆ་གཟིགས་རྒྱུ། ལམ་རིམ་མ་གཟིགས་རྒྱུ། ད་སྐད་ཆ་ནང་གི་དོན་ཚན་འདུལ་བའི་ལག་ལེན་ལ་གཟིགས་རྒྱུ། གྲྭ་བཙུན་རྣམས་ཀྱིས་ད་ཚོ་དེ་ཐུགས་སྣང་གནང་རྒྱུ་གལ་ཆེན་ཞིག་ད། ཤི་ཁུ་ཁ་ཆེམས་དེ་ན་ར་འདྲ་གི། ད་འོང་ཐུག་ར་ར་ཐང་མི་ཐུག་ར་ཐང་ཐུག་གོ་གི། ད་འོང་ཞིག་གོ་གི། དེ་མོ་ར་མོང་ཟེར་གོ་ནི་ར་བ་ཡ་ཟེར་གོ་ནི་ར། ངས་ར་ཅིག་སྟག་རྩེ་ཅིག་གི་དེ་ན་བ་ཡ་དེ་འདི་ཐང་ག་འདྲ། ད་ལོ་བརྒྱ་འདི་གོ་གི་ཟེར་གོ་ནི་ཡོད་ནི་ར། ལོ་བརྒྱ་ར་ཅིག་སེམས་མ་འདི་གོ་གི་ཟེར་གོ་ནི་ཡོད་ནི་ར། ད་ཅིག་འདི་ནི་བ་ཡ་བ་ཡ་ཟེར་གོ་ནི་ར། ད་དབང་ཡོད་ན་མེད་ན། གང་ན་ཡང་མེད། ནམ་འཆི་ངེས་མེད་ཟེར་ལམ་རིམ་ན་གསུངས་པ་གང་ལྟར། ནམ་འཆི་རྒྱུ་དེ་ལ་ངེས་པ་མེད། རང་གི་ཐག་མི་ཆོད་ཅེས་གསུངས་པ་དང་། ད་འཆི་བ་མི་རྟག་པའི་སྐབས་ན་རྒྱ་ཆེན་པོ་གསུངས་ཡོད་པ། རྩ་བ་གསུམ་རྒྱུ་མཚན་གྱི་ཐུག་ཚད་པ་རྣམ་པ་གསུམ་གྱི་སྒོ་ནས་གསུངས་ཚུལ་ལ་སོགས་པ་བྱ་བ་རྟོགས་པ་གསུངས་ཡོད་ནོ་དེ་འདྲ་ཡིན་པས། ད་དུང་ཟིག་ཆོག་འདི་བཤད་ལ། དེ་ནས། ལམ་རིམ་བསྡུས་དོན་གྱི་ལུང་ཟིན་པར་འགྱུར། དེའི་ཞལ་ལུང་ཡག་གི། ཡང་ད་ཞལ་ལུང་འདོན་རྒྱུ་ཨུ་ཁུ་ར་མ་གི་ཁོང་པོ་ཡོད་ནི་བྱས་ན་ལས་ཡོད་ཡག་གི་ར། ད་ཨུ་ཁུ་མ་གི། ན་ནིང་ལས་བྱུང་གི་ནི་ད་ཨུ་ཁུ་བ་གི་ནི་མི་དེ་མོ་དེ་རེད། དེ་རང་ཚོ། ད་ཁམས་ཇེ་དྭངས་ཇེ་བདེ་སོང་འདུག་གི། ཡང་སྡུག་འདྲ་འགྲོ་རང་ད་མེད་ནི། དཀའ་ཚེགས་ཀྱི་སྣང་བ་ཤར་གི་མེད་ནི། བདེ་མོ་སྐྱིད་པོ་ཡིན་ནི་ད་ཐམས་ཅད་ཐུགས་ལ་བཟུང་། ཁྱེད་རྣམ་པ་རིགས་ཀྱི་བཀའ་དྲིན་ཐུགས་རྗེ་ཡིན་རྒྱུ་རེད། ཨ་ནི་ཁམས་ཆེན་ཡིན་རྒྱུ་རེད། དགེ་བའི་བཤེས་གཉེན་བྱང་སེམས་ཨ་ནི་སྒོམ་ལམ་གྱི་བྱེད་པ་སོགས་ན་གསུང་གི་ནང་ལྟར་ཡིན་རྒྱུ། འདི་དང་ཉོན་མོངས་ལས་རྒྱལ་དང་། གནོད་པའི་བདེ་བ་མེད་ཉིད་དང་། བྱང་ཆུབ་དང་ནི་རྟེན་མཆོག་ཉིད། ཞེས་མངོན་མཐོ་རྒྱལ་བ་གསུམ་ལ་ས་ཕྱོགས་མཆོད་རྟེན་དུ་གྱུར་པའི་བྱེད་པ། ད་འདི་ཚོ་རིགས་པ་དགེ་བའི་བཤེས་གཉེན་མང་པོ་བྱོན་པའི་གནས་ཡིན་པས། ཡང་ དེ་ཚོའི་རིགས་ཀྱི་ཐུན་མོང་ཡོད་པ་བཞིན་དུ་འགྲུབ་རྒྱུ་སྨོན་ལམ་ད་འདི་ཚོ་རིགས་པ་ཅིག་ནང་ནས་རྒྱག་མ་